བསམ་བློ་རྒྱ་ཆེན་པོ་བཏང་ཡ་རེད་འདུག་སྐྱིད་པོ་ཡ་བཏང་། སྨོན་ལམ་བརྒྱབ། སེམས་བཟང་པོ་བྱེད། ཕྱི་པ་ལས་ཀ་བྱེད་ན་ནི་ཡིན་གཅིག་མིན་གཅིག་ལོ་མང་པོ་བྱེད་དགོས་མ་རེད་ད། ལོ་གཅིག་བྱེད་ནས་འདི་ལྷག་བསམ་རྣམ་དག་བྱིས་པ་རང་ལ་བཞག་ནས་ལས་ཀ་བྱེད་ཐུབ་ན་ཡག་པོ་འདུག་སྒེར་གྲོགས་པོ་གྲོགས་མོ་མ་བི་རེད་འདུག་ན་མ་བཏུ་ཡ་རེད་མ་ཏག་ཏག་བྱིས་པ་དོན་དག་ལ་སྒེར་གྲོགས་པོ་གྲོགས་མོ་མ་བཀྲ་ཤིས་བདེ་ལེགས་བཏང་ཡ་རེད་ད། མ་རེད། ང་ནི་འདྲ་ཡིན། གྲོགས་པོ་གྲོགས་མོ་གང་ཞིབ་ཞིབ་གང་ཤི་དུས་གྲོགས་པོ་གྲོགས་མོ་འཁྱེར་ཡ་མི་འདུག་ག་འདི་ལས་བྱིས་པ་ལ་ཡག་པོ་བྱེད་ན་འཁྱེར་ཡ་འདུག་ཨ་མ། བྱིས་པ་ལས་ཀ་ཡག་པོ་བྱེད་ད་ཤི་དུས་ལས་སླ་ཡ་ར་ཏེས་ཅིག་འདི་ཡིན། བྱིས་པའི་དོན་དག་གྲོགས་པོ་གྲོགས་མོ་གུཌ་བའི་བཏང་ཡ་འདུག་གུཌ་བའི། བཀྲ་ཤིས་བདེ་ལེགས་ལབ་ཡ་རེད། སྤུན་ཀྱག་ཡིན་ནའི་གོབ་ཏོ་དེ་འདྲ་ཡིན་ན་ཆོ་མེད་རྒྱུ་དེ་འདྲ་སྤུན་ཀྱག་ཡོད་ལ་མེད་ལ་དེ་འདྲ་མེད་ན་དགའ་གི་རེད། བྱིས་པ་གྱོང་རྒྱག་མཁན་སྤུན་ཀྱག་དེ་འདྲ་ད་ཚོགས་ས་ད་ལྟ་བར་དུ་མེད་དེ་མེད་ན་མེད་ན་ཡག་ས་རེད། མ་རེད། འོ་འདི་ལ་ཡིན། འདི་བྱས་ནས་ཆོས་ཏིས་ཏིས་བྱས་ནས་ག་རེ་ཡིན་ནས་མེད་ནས་ནི་ང་ཚོ་ད་ལྟ་ག་རེ་ཡོད་པ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་རང་མ་ཤེས་ང་ཚོ་ལ་ག་རེ་སྐུ་བྱས་མ་རེད། ཁ་ནས་ནི་སྐྱབས་མགོན་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་ལབ་ཀྱི་འདུག་ར། བྱེད་ཡ་ནི་གྲོགས་པོ་གྲོགས་མོ་དང་གང་ཟག་དང་ཨ་ནི་ལུང་པ་གཅིག་པ་དང་འདི་ཚོ་གི་ཕྱོགས་བྱེད་ཀྱི་འདུག་ཨ་ནི་བྱིས་པ་གྱོང་རྒྱག་ཡ་ལས་ཀ་བྱེད་ཀྱི་འདུག་འདི་ཚོ་ཡང་ཏག་ཏག་བསྡད་མི་འདུག་ལ་བྱ་མའུ་ཐུ། འོ་འདི་ཞུ་ཡ་ཡིན། ད་ཡིན་རྒྱུ་ད་ང་ཞེ་པོ་ཞེ་འདོད་དང་འདི་འདྲ་ད་གང་ཤེས་ཀྱི་མེད་རོ། ཡིན་ནའི་ at least I know how to tell the truth. འོ་འདི་རེད་ད། སྐྱབས་སུ་མཆི། སྐྱབས་མགོན་རིན་པོ་ཆེ། དགུང་ལོ་འདི་གས་སླེབས་རེད། ད་མཐུན་ལམ་སྐོར་ལ་རེད། མཐུན་ལམ་འདི་གལ་ཆེ་ཤོས་འདི་ངས་ག་རེ་མཐུན་ལམ་རེད་བསམ་གི་འདུག་ལབ་ན། མཐུན་ལམ་འདི་ I think it's a ག་རེ་ལབ་དགོས་རེད་ད། རྩིས་ཁྲ་དེ་ཏག་ཏག་སྤྱི་པ་གི་ལས་ཀ་བྱེད་མཁན་ཅིག་སུ་ NGO ཡིན་ནའི་རེད། ད་ག་རེ་ཅིག་ཡིན་ན་ཚོགས་པ་སྐྱིད་སྡུག་ག་བ་ཅིག་ལ་ལས་ཀ་བྱེད་ཀྱི་ཡིན་ནའི། དྲང་པོ་དྲང་བཞག་ཅིག་དང་ཨ་ནི་ཚོགས་པ་སྐྱིད་སྡུག་སྤྱི་པ་ཕན་ཡ་རང་གི་ལས་ཀ་ཅིག་བྱེད། ཨ་ནི་རྩིས་དེ་ཁྲག་ཁྲག་ཕར་ཚུར། གཙང་མ་གཙང་རྐྱང་མི་མང་ལ་ཡ་ཕྱི་གསལ་ནང་གསལ་སྟོན་བྱེད་ན་ང་ཚོ་མཐུན་ལམ་ཡོང་གི་རེད་བསམ་གི་འདུག་འདི་ག་རེ། ཆོལ་ཁ་ཆོས་ལུགས་འདི་ཕར་བཞག་ར་བ། ཨ་ནི་ཆོལ་ཁ་ཆོས་ལུགས་འདི་རོགས་པ་བྱེད་ཐུབ་ན་ནི་ཡག་པོ་རེད། ཆོས་ལུགས་གཅིག་པ་ཡིན། ཨ་མ་ང་ཚོ་འདི་རོགས་པ་བྱེད་དགོས་རེད་ལབ་ན་ནི་ཡག་པོ་རེད། ནང་པ་གཅིག་པ་རེད། ང་ཚོ་ཨ་ཙི་འདི་རོགས་པ་ནང་པ་ད་སྤྱི་བཏང་ད་ཚང་མ་ལ་བྱེད་དགོས་རེད། ཡིན་ནའི་ད་སོ་སོ་ཆོས་ལུགས་ཀྱི་ཁྱི་ཁྱི་ཡིན་ན་ལབ་ཡོད། ད་ཡིན་གཅིག་མིན་གཅིག་ཆོལ་ཁ་ཆོས་ལུགས་དང་གཅིག་གི་དཔུང་སྒྲིག་དགོས་ཡོད་ན། ཨ་ནི་སོ་སོ་ལུང་པ་གཅིག་པ་དེ་ཚོ་ན་ཚ་ཡོང་དུས་རོགས་པ་བྱེད། ཨ་ནི་རྒྱུ་ཡོད་ན་རྒྱུ་བཏང་། རྒྱུ་མེད་ན་རོགས་པ་བྱེད། དེ་མེད་ན་ཁ་སྙན་པོ་བྱས་ནས་བཤད་ཐུབ་ནས་བཤད། འོ་འདི་བྱས་ན་ཡག་པོ་འདུག་ཨ། འདི་མིན་པ་ད་ག་སེ་གི་བྱིས་པ་སྒང་ལ་ཡ་འཛམ་བུ་གླིང་ཡ་དཔུང་བསྒྲིགས་ནས་ཡར་ལངས། ཨ་ནི་གཅིག་པ་གཅིག་ག་དེ་མ་གཏོར་བཤིག་བཏང་། ཨ་ནི་དཔུང་བསྒྲིགས། ཨ་ནི་དཔུང་གཅིག་བསྒྲིགས་དུས་ཨ་ནི་ནོར་སྐྱོ་ཡིན་ནས་པ་དེ་ར་ལུག་དེད་པ་ནང་བཞིན་འགྲོ་ཤེས་ན་ that's wrong ལབ་ཡིན། འོ་འདི། ད་འདི་རྩ་མེད་བཏང་དགོས་འདུག་ནིའུ་ཡོག་ནིའུ་ཇར་སི་འདི་རྩ་མེད་བཏང་དགོས་འདུག NGO འདི་ཚོ་ཡོད་པ། ང་ཚོ་ཚོགས་པ་འདི་ཚོ་བོང་གུ་སྟོན་མཁན་དེ་འདྲ་ཡོད་པ། ད་ལྟ་ཁ་རྒྱག་པ་འདུག་བོང་གུ་སྟོན་མཁན་འདི་ཚོ་ཚང་མ་ཕྱོགས་ར་ཞིག་སྒྲིག་འདུག་སྤྱི་པའི་བོང་གུ་སྟོན་མཁན་ཚང་མ་དེང་སང་ཕྱོགས་སྒྲིག་གི་འདུག་འདི་ངས་མཐོང་སོང་དེ། ཡིན་ན་ཡང་ཁ་གདང་ཡ་དུས་ཚོད་སླེབས་ན་ཡང་གདང་གི་རེད། ད་ཚུགས་བསྡད་མ་ཤེས་ཡ། ཡང་གཅིག་འདུག་ཨ། དཔུང་བསྒྲིགས་ནས་གཅིག་ཡོང་ང་ཚོགས་པོ་ཞེ་པོ་ཞིག་འདུག NGO བོང་གུ་སྟོན་མཁན་ཡོད་པ། ང་ཚོ་ཁ་ཤས་བོང་གུ་སང་སང་སྟོན་ནས་བཞག་ཡོད་པ། དེ་ཚོ་ཡང་དཔུང་སྒྲིག་ཡ་ཞིག་འདུག་དེ་ཚོ་མཚམས་བཞག་རོགས་ཞིག་ལ་ཡིན། Okay. Don't let me open my mouth, like, you know. ཡང་ཁ་དེ་གཅིག་གདང་ན་ཡང་པུ་རུཕ་སྒང་ལ་གདང་གི་རེད་ད། It's not like ཅག་གི་ཅིག་གི། Okay, འདི་ལ་ཡིན། ཨ་ནི་ཚང་མ་ལོ། བདེ་བའི་ཚ་ལ་ཚ་བ་བྱས། ཨ་ནི་མ་འོངས་པ་ལ་གྱོང་མ་རྒྱག་དེ། འདི་ག་རེ་ལབ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པའི་རྩིས་ཁྲ་འདི། ད་ང་ཚོ་མཇུག་གུ་ང་ཚོ་རྩིས་ཁྲ་འདི་དང་ཨ་ནི་ཚོགས་འདུ་ཚོགས་ཡ་འདི། ང་ཚོ་འདུ་བ་ཚོགས་ཆེན་ཚོགས་ཡ་འདི་སྒང་ལ་ང་ཚོ་ཤུགས་རྒྱག་ཡིན་ད། མི་མང་ཚང་མ་རྩིས་ཁྲ་འདི། རྩིས་ཁྲ་འདི་རྩིས་ཞིབ་ཁང་པ་ཉོས་ནས་ཕྱིན་ནས་རྩིས་ཞིབ་འདི་གཅིག་བྱེད་ད་ར་བ། ཨ་ནི་གཙང་མ་གཙང་རྐྱང་ཆགས་འགྲོ་གི་རེད། ཨ་ནི་ཏེས་ཏེས་ཡས་མས་འཐུས་ཤོར་ད་ཚང་མ་ལ་ཡོད་རེད། ང་ཚོ་ཡིན་ནའི་འཐུས་ཤོར། ང་ཚོ་ལོ་གཉིས་བསྡད་དུས་ཀྱི་འཐུས་ཤོར་བཏང་ཡོད་རེད། ཆུང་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 མང་པོ། Why not? མི་ཚང་མ་བྱེད་ཡོད་རེད། That's okay. That make mistake. འདི་ཨེག་སི་པི་རི་ཡན་སི་རེད། ཡིན་ནའི་རྩིས་འདི་ཡོང་དང་སོང་ག་རེ་ཉོས་དང་ག་རེ་བྱེད་དང་འདི་ཡིན་གཅིག་མིན་གཅིག་བྱེད་དགོས། ད་མི་མང་ཚང་མ་རྩིས་ཁྲ་སྒང་ལ་ཡ་ཨ་ནི་མཇུག་གུ་ལ་ཡང་ད་ང་ཚོ་གི་བསམ་བློ་བཏང་གི་ཡོད་ར། ག་རེ་བྱེད་དགོས་འདི་ནས་ནིའུ་ཡོག་ལ་པེ་ཊི་ཤན་བྱེད་དགོས་འདི་ནས་ག་རེ་བྱེད་དགོས་འདི་ནས་ཅིག་བྱེད་སོང་ན་མ་འོངས་པ་མི་མང་ཚོ་ཚང་མ་ཨ་ནི་སྤྱི་པ་རང་བསམ་ནས་འདི་སོ་སོ་ཆོལ་ཁ་ཆོས་ལུགས་འདི་མེད་ད། འདི་གང་ངེད་ལ་སོ་ཆོལ་ཁ་ཆོས་ལུགས་བའི་བན་འདི་བྱེད་ཡ་ནི་བྱེད་རོགས་བྱེད་དེ། སོ་སོ་ཆོལ་ཁ་གཅིག་པ་ན་ཚ་ཡོང་དུས་དང་དཀའ་ངལ་འཕྲད་དུས་ནི་བའི་བན་འདི་བྱེད། ངའི་ཆོས་ལུགས་གཅིག་པ་རེད། ངའི་ཆོལ་ཁ་གཅིག་པ་རེད་ལབ་ནས་བའི་བན་འདི་བྱེད། འདི་མེད་ན་བོད་སོ་སོ་གི་སྤྱི་པའི་གི་ཅ་ལག་ཅིག་དང་ནི་ང་ཚོ་ནིའུ་ཡོག་མི་མང་གི་རྒྱུ་ཅ་ལག་འདི་ལ་གང་འདྲས་འགྲོ་སོང་གང་འདྲས་ཕྱིན་སོང་འདི་ལྟ་དགོས་ཡ་འདི་ང་ཚོ་ཚང་མ་གལ་ཆེན་པོ་རེད་འདུག་འོ་འདི་ཅིག་ལ་ཡིན། འདི་ད་ག་ད་རེས་ཤུགས་ཆེ་འདྲ་བོ་ཅིག་ཞོགས་ཀས་ད་སོ་སོ་ནང་གཙང་མ་འདྲ་བོ་བཟོས། མོ་ཊ་གཙང་མ་བཟོས། ཨ་ནི་ཁ་ལག་ བཟོས། ཨ་ནི་མ་ཎི་ཏིས་ཅིག་བསགས། ད་ད་ལྟ་སྐུ་མདུན་ཁོང་གིས་ཨ་ནི་ད་འདི་ང་ཚོ་སྲས་རྒྱ་ལོ་དོན་གྲུབ་ལགས་ཨ་ནི་ཞིང་ལ་ཕེབས་རེད། དེ་འདྲ་སོང་ཙང་མ་ཎི་ཏིས་ཅིག་སོ་སོ་ནང་ལ་བསགས། མང་པོ་ད་བསགས་ཐུབ་མི་འདུག་མ་ཎི་ཏིས་ཅིག་བསགས་ར་ཡང་ཕོན་ལེན་ཏི་རིང་ལ་ཡང་མ་ཎི་ཏིས་བརླག་འགྲོ་གི་འདུག་དེ་ཕྱིན་ད་ད་ལྟ་ཡིན་ནའི་ཏིས་ཅིག་བསགས། ཆུ་ཚོད་4་པ་5་པ་ནས་ཕྱིན་ནས་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་རྐྱང་རྐྱང་ཉན་ཏེ། སྐྱབས་མགོན་རིན་པོ་ཆེ་བཀའ་སློབ་རྐྱང་རྐྱང་བཏང་ནས་ཉན་བསྡད་དུས་ནི་སེམས་ལ་ཞི་བདེ་ཡག་པོ་རག་འདུག་སེམས་ལ་ཞི་བདེ། སེམས་ལ་ཞི་བདེ་ཡག་པོ་རག་དུས་ནི་སྐུ་མདུན་ཁོང་ཨ་འདྲ་ད་ཊི་ཝི་ནང་ཡིན་རྒྱུ་ད་ང་ཚོ་གཟུགས་མཐོང་རླུང་འཕྲིན་ལ་ད་ཊི་ཝི་ནང་ལ་མཇལ་གྱི་ཡོད་རེད། ད་ཡིན་ནའི་སོ་སོ་གི་མདུན་ལ་བཞུགས་ཡོད། སྐུ་མདུན་ཁོང་བཞུགས་ཡོད་བསམ་ནས་ཨ་ནི་བསམ་བློ་སེམས་ལ་སེམས་པ་འདི་འདྲ་ཅིག་བསམ་དུས། ཨ་ནི་སོ་སོའི་ངོས་ནས་ཡིན་ནའི་རྩོད་པ་རྒྱག་ཡོད་ནའི་ག་རེ་ཡོད་ནའི་སྤྱི་ཁང་དོན་དག་ལ་ཡིན་ནའི་ག་རེ་དོན་དག་ལ་ཡིན་ནའི་རྩོད་པ་རྒྱག་ཡོད་རྒྱག་ནས་འགྱོད་པ་རྩ་བ་ཉིད་སླེབས་མི་འདུག་ད་ཅིག་ཨ་ཙི་མི་འདི་ཁོང་ཁྲོ་ཟ་སོང་། ཕ་གི་ཁོང་ཁྲོ་ཟ་སོང་ལ་དུས་ནམ་ཡང་སླེབས་མི་འདུག་དུས་ནམ་ཡང་། གང་ལྟར་ངས་མ་བིན་འདི་ལ་ཁོང་ཁྲོ་བསླངས་ཐུབ་ནས་ངས་ཨ་འཇོན་ཤག་བསམ་གི་འདུག་ང་རང་ང་རང་འཇོན་ཤག་དེ་འདྲ་བསམ་ནས་མེད། བཤད་དགོས་ཡ་དེ་ད་སྤྱི་པའི་སྒང་ལ་བཤད་ར། སོ་སོ་སྒེར་དོན་ལ་ད་མེད། ད་བུས་ཡིན་ཕ་བུས་བཏང་རྒྱུ་མ་ཤེས། ཚུར་ཁེ་བཟང་རག་རྒྱུ་ཅི་མེད། ང་ཚོ་སྤྱི་ཁང་ལ་སླེབས་ནས་སྤྱི་པར་སླེབས་ནས་ཁེ་བཟང་སྟོན་མཁན་དཔེ་མང་པོ་ཡོད་རེད། ད་ཁ་གདང་དགོས་མ་བྱུང་ན་བསམ་ནས་བསྡད་བསྡད་མཁན་མ་ཤེས། ཁ་ནས་གཅིག་གཅིག་གཅིག་ལ་ནི་སྤྱི་ཁང་ཟ་རེ་ཚེ་རེ་གང་ཡིན་ནའི་ཁྱི་འགྲོ་མཁན་དེ་འདྲ་ཡོད་འདུག་ཨ་ཁ་ཤས། དེ་འདྲ་ཅེས་བྱེད་མ་ཡིན་ད་དཀོན་མཆོག་བཀའ་དྲིན་གྱིས། ཡིན་ནའི་ད་འདོད་རྩོད་པ་རྒྱག་ནས་ཡག་པོ་བྱུང་ཤག་བསམ་གི་འདུག་ཡག་པོ་བྱུང་ཤག་ཨ་ཙི། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་འདུག་བསམ་གི་འདུག་ལབ་ཐུབ་མཁན་ལ་བཤད་ལབ་གི་འདུག་འདི་གི་ཏེས་བཀའ་སྒྲུབ་འདུག་བསམ་གི་འདུག་དཀོན་མཆོག་ལ། ད་གཞན་པ་ད་གི་བཀའ་གཅིག་ག་རེ་ད་བཤད་སྟངས་ཏིས་ཅིག་ཡག་པོ་མེད་དེ། ད་སོ་སོ་གི་ད་ང་ནམ་རྒྱུན་ཁ་སྙན་པོ་ཡོད་མ་རེད། ལ་ཟེར་ལུ་ཟེར་ཤེས་ཀྱི་ཡོད་མ་རེད། འདི་ཏིས་ཅིག་མ་ཤེས། Otherwise, I'm okay. I'm good and I'm happy. That's it. རྒྱལ་བ་བསྟན་འཛིན་རྒྱ་མཚོ་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་བར་དུ་ན་ཚ་རྩ་བ་ཉིད་ནས་ཡོང་མ་སོང་། འདི་ཡང་ང་ཐུགས་རྗེ་བྱིན་རླབས་རང་ཡིན་ད། ཊའི་ལེ་ནོལ་ཅིག་ཡང་ཡག་པོ་ཟ་མ་མྱོང་། ཀོ་བིད་ན་དུས་གཅིག་པུ་ཅིག་ཊའི་ལེ་ནོལ་ཅིག་ཟ་ཡིན། ད་ལྟ་བར་དུ་ག་རེ་སྐུ་ཅིག་བྱུང་མ་སོང་། འདི་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་ཐུགས་རྗེ་བཀའ་དྲིན་རང་རེད་ད། གཞན་པ་ག་རེ་སྐུ་ཅིག་མ་རེད། ག་རེ་སྐུ་ཅིག་ར། འདི་བྱས་ནས་སོ་སོ་བསོད་བདེ་ཆེན་པོ་ཡིན་བསམ་གི་འདུག་དཀོན་མཆོག་གསུམ། སྨན་ཚ་དེ་མེད་དེ་ཅེས་ཟ་མ་མྱོང་དཀོན་མཆོག་བར་སྐབས་ཅིག་ལ་བླཌ་པེ་ཤར་དེ་ཚོ་འདི་ཡང་བཀྲ་ཤིས་བདེ་ལེགས་ཤག་ད་ཆོས་སྒྲིལ་ཤག་འོ་འདི་ལ་ཡིན། འདི་འདྲ་ཡིན་དུས་སོ་སོ་སེམས་པ་སྐྱིད་པོ་བསྡད་ཡ་དེ་གལ་ཆེན་པོ་དཔེ་རེད་ཤག་ཨ་ནི་ད་དེ་རིང་ང་རང་ཚོ་སྦེ་ལ་ཀུ་པེ་ལ་ཡ་སྐྱབས་མགོན་རིན་པོ་ཆེ། ཨ་མ་སྐྱབས་མགོན་རིན་པོ་ཆེ་སངས་རྒྱས་སྤྱན་རས་གཟིགས་དང་མ་འདྲ་ཡ་ཅིག་ཐོབ་སྐ་ལ་སྦེ་ལ་ཀུ་པེ་ལ་ཕེབས་ཏེ་རྒན་གོག་ག་ཚོད་ལ་ད་ང་ཚོ་གཞིས་ཆགས་ཆེ་ཤོས་ནི་ད་སྦེ་ལ་ཀུ་པེ་སའུ་ཐི་ལ་ཡོད་རེད་བ། སྙིང་རྗེ། ད་གཡས་གཡོན་ཚང་མ་ཀོ་ལེ་གྷལ་དང་ཧུན་སུར་དང་མོན་གྷོ་དང་ཆ་ཚང་གི་རྒན་གོག་དེ་ཚོ་མཇལ་ཁ་ཡག་པོ་རག་བྱས། ད་ཙི་སངས་རྒྱས་འདི་འདྲས་ཅིག་བཤད་དུས་ས་ལ་ང་ད་མི་ཁ་ཤས་ཤིག་ལ་རྒྱབ་འདྲེ་རྒྱབ་མ་ཐུབ་ཡ་གང་མི་འདུག་བསམ་གི་འདུག་རྒྱབ། ཨོ་འདི་ལ་ཡ་ཨོ་ཁེ། འདི་བྱས་ནས་ད་དཔེ་ཡག་པོ་རེད་ཤག་ད་རེས་དཔེ་སྐྱིད་པོ་འདུག་དྲང་པོ་བཤད་ད་རེས། ཉི་མ་ཕྱེད་ཀ་ལབ་ན་རྫུན་མ་རེད། ད་ཆུ་ཚོད་4་པ་ནས་ད་ད་ལྟ་8་དང་ཕྱེད་ཀ་སོང་གི་འདུག་ཆ་ཚང་ཆུ་ཚོད་4་པ་ནས་བྱས་ནས་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དང་སྐུ་མདུན་ཕེབས་རྒྱུ་རྐྱང་རྐྱང་ཉན་ཏེ། ཡ་ཡུལ་སེམས་ལ་བདེ་བ་རག་སོང་། ཧང་སང་ཡ་བདེ་བ། འདི་འདྲ་རེ་རེ་ཉན་གཅིག་བྱེད་དུས་ནི་ད་ང་ཚོ་ད་པར་ཕེཀ་མ་རེད། ང་ཚོ་ད་གོབ་ཏོ་གོབ་རྐྱང་རེད་དེ། ཡིན་ནའི་སོ་སོ་སོ་སེམས་ལ་དཔེ་བདེ་བ་རག་སོང་། གང་ཡིན་ན་མ་ནི་ཡིན་ནའི་ང་ལ་འདི་འགྱོད་པ་ཅི་མེད། ད་ད་ལྟ་རྩོད་པ་རྒྱག་རྒྱུ་ད་འདི་འདྲ་ཅང་ང་ནི་རྩོད་པ་རྒྱག་ནི་ཡག་པོ་བྱུང་ཤག་བསམ་སོང་། ད་མ་འོངས་པ་ཅི་གང་འདི་ལས་ཏིས་ཅིག་ཡང་རྒྱུ་ད་མི་དེ་ཚོས་ཏིས་གཉིས་ཟེར་ཡ་ད་ཕན་ཐོགས་ཡ་ད་འདི་ལས་ཕན་ཐོགས་རེད་བསམ་སོང་། འདི་ད་ང་དགའ་བསྡད་ད་ཡིན་ནོ་རྩོད་པ་རྒྱག་ཡ་དེ། འོ་འདི་ལ་ནི་རྩོད་པ་རྒྱག་རྒྱུ་དེ་སྒེར་གྱི་མེད་ལ་ནི་སྤྱི་པའི་དོན་དག་རང་ཡིན། སྤྱི་ཁང་པི་ཤ་སྤྱི་ཁང་གི་རྒྱུ་སྤྱི་ཁང་གི་ག་རེ་ཡིན་ནའི་འདི་འདྲའི་ཐོག་ལ་བཙན་ཞིག་རྒྱག་ཡོད་ནི་འདི་ཡག་པོ་རེད་བསམ་གི་འདུག་ང་རང་ཡིན། ང་ནི་བཙན་རྒྱག་ནི་འཇོན་ཡིན་བསམ་གི་འདུག་ད་འཇོན་མེད་བསམ་གི་འདུག་ར། ཨ་ནི་འདི་ནང་ལོགས་ལ་ག་རེ་ག་རེ་ཤེས་ཀྱི་འདུག་ལབ་ན་མི་དབྱེ་བ་ཕྱེ་ཡ་ལ་ད་རིང་that's the best result. རི་ཛལ་ཡག་ཤོས་ད་ལྟ་རེད་ཤག་ད་ད་མི་སུ་ཡིན་མགོ་ཚོས་གི་འདུག་དཀར་པོ་སུ་ཡིན་ནག་པོ་སུ་ཡིན་ཨ་ནི་གྷི་རེ་ཀ་ལར་སུ་ཡིན་ཁྲ་ཁྲ་པ་ཁྲ་སུ་ཡིན་ཆ་ཚང་མགོ་ཚོས་གི་འདུག་ཕ་གི་ནང་ལོགས་ལ་ཡི་གེ་བྲིས་དུས་དང་བྱེད་དུས་དང་ཚང་མ་ལྟ་ད་ཨ་ནི་འདི་ནས་ཇ་ཚག་རྒྱག་པར་མི་ཨ་འོ་ཟེར་ཇ་ཚག་རྒྱག་ནས་ནི་མི་འདི་ག་རེ་ཡིན་མེད་སུ་སོ་སོ་དབྱེ་བ་ཕྱེ་གི་རེད། ད་ང་འདྲ་བོ་བྱས་ནས་ག་རེ་ཡིན་མེད་ཕར་ཕྱོགས་ཧ་གོ་གི་རེད། ཕར་ཕྱོགས་ཡིན་ནས་ག་རེ་ཡིན་མེད་ཧ་གོ་གི་རེད་བ། དེ་འདྲའི་སོང་ཙང་ཇ་ཚག་རྒྱག་ཡ་དུས་ཚོད་རེད་འདུག་ལ་འོ་འདི་ཞུ་ཡ་ཡིན། ཨ་ནི་ད་ག་སེ་ད་སྐུ་མདུན་བཀའ་སློབ་ཉན་རང་ཨ་ནི་དེ་རིང་ཡང་གཅིག་མ་ལབ་དགོས་ལབ་ཤེས་ད་ག་སེ་གི་ཅིག་ག་ནས་ག་མ་ག་ནས་མ་ག་you know། སོ་སོ་ལྟོ་གོས་ནི་སོ་སོ་འཚོལ་དགོས་རེད། སོ་སོ་བིལ་ནི་སོ་སོ་གི་སྤྲད་དགོས་རེད། མི་གཅིག་གཉིས་ཀྱི་དཔེ་ལས་རྫུན་མ་བཤད་ནས་མེ་སྒྱོགས་ལ་རེད་ལབ་ནས་འདི་བྱས་ན་གདོང་སྐྱོང་ཡིན་འདུག་སོ་སོ་ཤི་དུས་དཀའ་ལས་ཁག་པོ་ཡིན་འདུག་ ཤི་སོང་ནས་འགྱོད་པ་ཅི་མེད། སང་ཉིན་ཤི་ནས་འགྱོད་པ་མེད། ག་དུས་ནས་འདི་ཡིན་ད་ལས་ཀ་ག་རེ་བྱེད་ནས་སང་ཉིན་ཤི་ན་འགྱོད་པ་མེད་ལབ་ཡ་ཅིག་ལས་ཀ་བྱེད་ཚར་ན། That means སོ་སོ་མ་གི་མ་བི་འཁྲབ་ཀྱི་མེད་པའི་ལྟར་མ་བི། འོ་འདི་ལ་ཡིན། Anyway ཨ་ནི་དེ་རིང་ཉི་མ་དེ་དཔེ་སྐྱིད་པོ་བྱུང་སོང་། དེ་རིང་ཆོས་ཁྲིད་དེ་སྐྱིད་ཤོས། དེ་རིང་གུང་སེང་དེ་སྐྱིད་ཤོས་དེ་རིང་རེད་ཤག་དེ་རིང་མ་གཞི་ང་སྤྱི་བཏང་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཏེས་ཏེས་ཨིན་འདྲ་གཅིག་གཉིས་མ་གཞི་ཉན་མེད་ར། དེ་རིང་ཤུགས་ཆེ་ཆུ་ཚོད་4་ལྷག་སྐུ་མདུན་བཀའ་སློབ་ཉན་བསྡད་ར་སེམས་ལ་བདེ་བ་ཧང་སང་ཡག་པོ་སླེབས་འདུག་ཨ་ནི་སྐྱབས་མགོན་རིན་ད་ལྟ་ག་རེ་ཡིན་པ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་ཡིན། ཨ་ནི་སྐུ་མདུན་ཁོང་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པའི་སྨོན་ལམ་ཡོད། འདི་རེད། Then let's see. ཨ་ནི་ང་ཚོ་ནིའུ་ཡོག་མི་མང་ཚོ། འོ་འདི་ལ་ཡིན། ཨ་ནི་ཚང་མ་ལོ་ལ་ཡ་གཟིམ་འཇག་གནང་དགོས། ཨ་ནི་ད་ང་ད་ལྟ་འདི་བི་ཌི་ཡོ་འདི་ད་ལྟ་འདི་ང་ཚོ་འདི་གཞིས་ཆགས་ཀྱི་བི་ཌི་ཡོ་འདི་ལྟ་དུས་རྒན་གོག་དང་ནད་པ་དང་ཚང་མ་ལན་འདྲི་ནི་ཨིན་འདྲས་བྱས་ནས་སྐུ་མདུན་མཇལ་ཁ་དེ་རག་དུས་ང་ནི་མིག་ཆུ་ཤོར་སོང་ར་དྲང་པོ་བཤད། ད་སུ་སུ་ཡ་འདི་ནང་བཞིན་རྒན་གོག་ཆགས་ཡར་ད་ལ་ཨོ་སི་ཅག་ལ་ཕྱེད་ཀ་ལྷག་ད་ང་ཚོ་རྒྱབ་ཚར་ད་ཡིན་ནོ། ཡིན་ནས་ད་ད་ལྟ་ཡ་འདི་འདྲས་ཅིག་འདི་འདྲས། ད་ལྟ་འདི་འདྲའི་འདི་ཚོ་ཡག་པོ་ཡང་སེ་ཡང་སེ་ཏེས་ཅིག་ལྟ་ན་ཡག་པོ་ཡོད་རེད་བསམ་གོ། བི་ཌི་ཡོ་འདི་ལྟ་ན་སོ་སོ་ཡ་ཕ་གིའི་ས་ཆ་དེ་སླེབས་ཀྱི་རེད་བསམ་དུས་ཨ་ནི་ད་ལྟ་ཏེས་དྲང་པོ་བྱེད་ཡ་དང་སྤྱི་ཚོགས་ལ་མགོ་སྐོར་མ་ཡོང་ཡ་དང་ཁ་མཁས་པོ་དང་མ་བེ་མ་ཤེས་ཡ་དེ་ཏེས་ཅིག་ཡར་རྒྱས་འགྲོ་གི་རེད་བསམ་གི་འདུག་འདི་འདྲས་ད་ང་ཚོ་རྒན་གོག་ཁོ་རང་ཚོ་འདི་གས་རྒན་གོག་བསྡད་བསྡད་པ་ཙམ་གྱིས་ཡག་པོ་རེད་བ། དངོས་གནས་བྱས་ན་ལོ་80 90་འདི་འདྲས་པུ་ར་འདྲས་བྱས་ནས་སྐུ་མདུན་མཇལ་ཁ་ཡོང་དུས་ཨ་ཙི་ང་ཚོ་འདི་གས་བར་དུ་བསྡད་ཀྱི་ཡོད་མེད། ཨུ་པར་བ་ལ་སྦྱར་ནས། ཡིན་ནས་འདི་ཏེས་ཅིག་བསམ་བློ་བཏང་ན་ཡག་པོ་འདུག་ཨ། ཨ་ནི་མ་བེ་འདི་བྱེད་ཀྱི་མ་རེད། མགོ་སྐོར་ཡོང་མ་རེད། སོ་སོ་སྤུན་ཀྱག་ནང་ལོགས་མ་བེ་བྱེད་མཁན་དང་མགོ་སྐོར་ཡོང་མཁན་ག་ཚོད་ཡོད། ཁ་མཁས་པོ་དང་སྙན་པོ་མང་པོ་བྱས་འདི་འདྲ་མང་པོ་ཡོད་པ་ཅིག་འདི་ཚོ་འཕྲད་དེ་ཏེས་ཅིག་རྒྱུ་མཚན་ངན་མ་རྒྱུ་གར་དགོས་ཀྱི་མེད། དེ་ནི་སྙིང་རྗེ་གང་རེད། གཞིས་ཆགས་ནི་ཡ། དཀོན་མཆོག་ལ་ཡིན་དཀོན་མཆོག་སྐྱིད་པོ་ག་ཚོད་ཡོད་ལ་ཡ་ཆོ། ཟ་བཏུང་ཧ་ཧུ་ལ་ནས་གྲོང་པ་ཁྱིམ་མཚེས་འཆམ་པོ་སྐྱིད་པོ་བྱས་ནས་བསྡད་ཀྱི་ཡོད། ད་འདི་རང་ཅག་ཚུར་ཡོང་ན་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་དགུང་ལོ་འདི་གས་ཅི་རེད། མཐུན་འབྲེལ་འདི་གཅིག་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་ཨོ་ཁེ། མཐུན་འབྲེལ་བྱེད་ཡག་ལ་ག་རེ་དགོས་རེད་ལབ་ན། མགོ་སྐོར་མ་ཡོང་། ཁ་སྙན་པོ་རྫུན་མ་མ་བཤད་ལབ་ཀྱི། འོ་འདི་ལབ་ཀྱི། ཨ་ནི་ལས་ཀ་ག་རེ་བྱེད་ནས་དྲང་པོ་དྲང་བཞག་བྱེད། ཏིས་ཏིས་ད་white lie ལབ་ཡོད་ཡ། དཀར་པོ་རྫུན་མ་དཀར་པོ་འདྲ་བོ་ཏིས་ཏིས་བཤད་ན་ད་ཡིན་གྱི་རེད། སྙིང་རྗེ། It's okay མ་རེད། ཡིན་ནས་མི་ལ་གནོད་སྐྱེལ་ཡ་དང་མ་བིན་བྱེད་ཡ་དང་དཀྲུག་ཤིང་བསླང་ཡ་ལས་ཀ་རྩ་བ་ཉིད་ནས་མ་བྱེད་ལབ་ཀྱི། སི་སྐྱེལ་དགོས་འདུག་ན་སྐྱེལ་དགོས་རེད་ད། ཁ་ཤས་དཀོན་མཆོག་སི་སྐྱེལ་ནས་སྤྱི་པ་དེ་ཕན་ཐོགས་འདུག་ན་སི་སྐྱེལ་དགོས་རེད་ད། ང་ཡང་འདྲ་སི་སྐྱེལ་མཁན་དེ་ཡིན་ད། ཡང་དེ་གཅིག་གི་འདུག་ཨ། ནང་འཁྲུག་བསླང་ཡ་ཞིག་འདུག་ཨ། ཡང་གཅིག་གིས་གཅིག་གི་གྲོགས་པོ་གྲོགས་མོ་ནང་འཁྲུག་བསླང་ཨེ་འདྲ་འདི་སི་དེ་ལེན་མེད་ད། ཡང་གཅིག་གཅིག་གི་སྙིང་གཏམ་བཤད་གཅིག་སི་སྐྱེལ་ཡ་ཞིག་འདུག་འདི་མ་རེད་ད། སྤྱི་པ་དོན་དག་ལ་གནོད་ཅིག་སྐྱེལ་གི་འདུག་ན་ཨ་ནི་སི་སྐྱེལ་ནས་གོ་སོང་ནས་ཨ་ནི། ཕ་སི་སྐྱེལ་ན་ཡང་སྤྱི་པ་དེ་ཡར་རྒྱས་འགྲོ་གི་ར། སི་མ་སྐྱེལ་ན་སྤྱི་པ་དེ་གྱོང་ར། དེ་ར་ང་ཚོ་སྡུག་གྱོང་ར་ད་བས། དེ་འདྲས་ལབ་ཀྱི། ཨོ་ཁེ། ཨེ་ནི་ཝེ་ཨེ་ནི་ངས་རྗེས་ལ་སྐད་ཤོག་ད་དེ་ཡང་སེ་བ་ཡིན་བཞག་པ་ཡིན་ཧ་ངོ་སི། ད་རིང་ང་རང་ཨི་མོ་ཤན་ཏིས་འགྲོ་སི། སྐུ་མདུན་ཁོང་གི་མཇལ་ཁ་བཀའ་སློབ་དེ་མང་པོ་ངས་དམིགས་བསལ་གྱི་དེ་རིང་ཤུགས་ཆེ་པུ་ར། སྐུ་མདུན་སྦེལ་ཀོབ་ལ་ཕེབས་རྒྱུ་དེ་རྐྱང་ལྟ་དེ་ཡིན་པ། རྒན་གོག་དང་ནད་པ་དང་ཨ་ནི་དབང་པོ་སྐྱོན་ཅན་དང་དེ་འདྲས་རྐྱང་རྐྱང་ལྟ་དུས་ཨ་ཙི་ང་ཚོ་བསོད་བདེ་ཆེན་པོ་དཔེ་རེད། ང་ཚོ་རྐང་ལག་ཐང་ཐང་འདུག་དབང་པོ་སྐྱོན་ཅན་མ་རེད། ད་ཡིན་ནའི་རྒན་གོག་ཁོང་ཚོ་འདྲ་པོ་བསྡད་ཀྱི་ཡོད་མེད་ནི་ཡང་བ་གོང་འདྲ། ཁོ་རང་ཚོ་རྒན་གོག་དེ་གའི་བསོད་བདེ་ཆེན་པོ་དཔེ་རེད། དེ་འདྲའི་ལོ་རྒན་གོག་དེ་དེ་ནི་བསོད་བདེ་ཆེན་པོ་རེད་བ། ད་ང་ཚོ་བསྡད་ཀྱི་ཡོད་མེད་ཧ་གོ་མེད། ད་སང་ཉིན་གནངས་ཉིན་ཁ་སྤུ་སློག་གི་ཡོད། Who knows? ཁ་སྤུ་མ་སློག་ག་དེ་ཡག་པོ་བྱེད་ཡ་དེ་གལ་ཆེན་པོ་རེད་བ། འོ་འདི་བསམ་ནས་འདི་འདྲའི་འདྲ་བོ་ཏེས་ཅིག་ལྟ་དུས་ཨ་ནི་སེམས་ལ་ཏིས་བདེ་བ་རག་གི་འདུག་འོ་འདི་ཅིག་ཞུ་ཡ་ཡིན། ཨོ་ཁེ། ཨ་ནི་ཨེ་ནི་ཝེ་ནིའུ་ཡོག་མི་མང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་གི་རྩིས་ཁྲ་འདི་སྒང་ལ་ཡིན་གཅིག་མིན་གཅིག་ཆོལ་ཁ་ཆོས་ལུགས་མིན་པ། ཨ་ནི་ག་རེ། འདི་མིན་པ་ག་རེ། པོ་ལི་ཊིག་སི་དེ་ག་རེ། འདི་མིན་པ་ཡིན་གཅིག་མིན་གཅིག་དོ་སྣང་སྤྲད་དགོས་འདུག་ཟེར། ཡིན་གཅིག་མིན་གཅིག་ང་ཚོ་འཐུས་ཤོར་རྦད་འགྲོ་འདུག་ད་ང་ཚོ་ནིའུ་ཡོག་ལ་ཨ་རི་ལ་བསྡད་ཡོད་ནས་ང་ཚོ་རྩིས་དེ་ཏག་ཏག་མེད་ན་ད་ཨ་འདི་སྙིང་རྗེ། གཞིས་ཆགས་ཁག་ད་དེ་ནི་མ་ད་ཡིན་གྱི་རེད་ཀྱང་གོ་ཁ་ང་ཚོ་སྙིང་རྗེ་གང་མེད་པ་འོ་ར་གཅིག་གིས་གཅིག་ནེམ་བཞག་ཡོད། ད་དེ་ཨ་མེ་རི་ཀ་ལ་རྩིས་ཁྲ་དེ་མེད་དུས། That means ང་ཚོ་དེ་འཛམ་བུ་གླིང་ནང་ནས་སྐད་གྲགས་ཆེ་ཤོས་ལུང་པ་དེ་བསྡད་ཡོད་ལབ་དགོས་མ་རེད། ང་ཚོ་ཨ་མེ་རི་ཀ་ལ་ཨ་འདི་ཡས་བོད་རིགས་སྤྱི་མཐུན་ཚོགས་པའི་རྩིས་ཁྲ་དེ་ཏག་ཏག་མེད་ན་ཏག་ཏག་རེད། ཨ་ནི་ང་ཚོ་ངོ་ཚ། བྱོས་ཤ་རྣམ་པ་མི་མི་རེ་ངོ་རེ་གི་འགན་བྱེད་དགོས་རེད་ད། མི་མི་རེ་ངོ་རེ་གི་འགན་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདི་ང་ཚོ་འདི་མ་ལྟ་བ་བྱས་ཤོག་ཁ་ཁོ་གི་ཆོལ་ཁ་ང་གི་ཆོལ་ཁ་འདི་མ་རེད་ད། འདི་ང་ཚོ་པོ་ལི་ཊིག་སི་ཌར་ཊི་དེ་མ་རེད་ད། འདི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་གི་དོན་དག་ལ་ཡང་ཡིན་གཅིག་མིན་གཅིག་ད་ང་རང་ཚོ་མི་མང་ངོས་ནས་ཡང་ག་རེ་བྱེད་དགོས་འདུག་ན་འདི་100%་འགན་འཁུར་ཡ་དུས་ཚོད་སླེབས་ཤག་འདི་རྩིས་ཁྲ་དེ་ཧྲ་ཏག་ཏག་གཙང་མ་ཡོད་ན། གཙང་མ་ཅིག་བཟོས་གཙང་མ་གཙང་རྐྱང་ཅིག་ཆགས་སོང་ན་ཨ་ནི་མ་འོངས་པ་ལ་ཡིན་ནའི་ང་ཚོ་ལ་འདི་འདྲའི་དཀའ་ངལ་ཞིག་འཕྲད་ཀྱི་མ་རེད་བསམ་གྱི་འདུག་ཏེས་ཏེས་པོ་ལི་ཊིག་སི་དེ་འདྲས་འདུག་ཨ་ཅིག་གི་སྐུ་མགྲོན་སྐད་བཏང་ཡ་ད་དེ་འདྲས་ད་གང་བྱེད་ནས་བྱེད། Who cares? མ་རེད། ལོ་གཉིས་རིང་ག་སྐུ་མགྲོན་ཁོ་རང་ཚོ་ཉི་མ་རྟག་པར་ཁོ་རང་ཚོ་གི་པཱ་ལགས་པ་ཕ་སྐད་བཏང་ནས་བཏང་། ཨ་ནི་I don't care མ་རེད། ཡིན་ནའི་རྩིས་ཁྲ་འདི་ང་ཚོ་ཐུགས་རྗེ་གཟིགས་མི་མང་ཚོ། འདི་ང་ཚོ་དཔེ་གལ་ཆེན་པོ་རེད་ཤག་རྩིས་འདི་གཙང་མ་ཡོད་ན། ང་ཚོ་རང་བཞིན་གྱི་ང་ཚོ་མི་ནང་ལོགས་ཀྱི་དོགས་པ་དེ་དང་མེད་པ་ཅིག་ང་ཚོ་ཚང་མ་གཙང་མ་བྱེད་ཀྱི་རེད། ཨ་ནི་མ་འོངས་པ་ང་ཚོ་རྩིས་ཁྲ་འདི་ཧྲ་ཏག་ཏག་ཆགས་ན་ང་ཚོ་སྤྱི་ཁང་འདི་ལ་བུ་ལོན་ཆད་མེད་པ་བྱས། ཨ་ནི་སྤྱི་ཁང་གིས་ནི་ང་ཚོ་ལོ་གཅིག་གཉིས་ལ་ནི་མི་ལི་ཡན་འདི་འདྲ་བསགས་སོང་ན། ང་ཚོ་བོད་གཞུང་ལ་ཕན་ཐོགས་ཆོག་གི་རེད། ང་ཚོ་བོད་མི་གི་སི་ཊི་ཨེ་ལ། ང་ཚོ་བཙན་བྱོལ་སྒྲིག་འཛུགས་ལ་ང་ཚོ་ཕན་ཐོགས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་བཀའ་འདི་འདྲ་སེ་སྒྲུབ་དགོས་རེད་ང་ཚོ། ད་ལྟ་ཡིན་ནའི་ཨ་ནི་ང་ཚོ་འདི་འདྲའི་སྒུག་མ་རེད་དེ། ཌོ་ནལ་ཊམ་གྱིས་ད་ལྟ་USD་དེ་ཚོ་བཀག་དུས་ད་ང་ཚོ་ཊེན་ཤན་གར་འདུག་བ། འདི་ང་ཚོ་ཊེན་ཤན་གླེང་མ་རེད་མ་འོངས་པ། དཀོན་མཆོག་གསུམ་ང་རང་ཚོ་འདི་དེ་ཕྱོགས་མཐའ་ཁག་ལ་ད་ཁེ་ན་ཌ་ཡིན་ནའི་འདི་ནང་བཞིན་རེད། ནིའུ་ཡོག་ལ་ཡིན་ནའི་འདི་ནང་བཞིན། ད་ས་ཆ་ག་བ་ཡིན་ནའི་བོད་པ་ཚང་མ་གི་ཡག་པོ་ཆགས་ཡོང་ན་ང་རང་ཚོ་སྤྱི་ཁང་འདི་ལ་དཀོན་མཆོག་གསུམ། བུ་ལོན་མེད་པ་བྱས་ཁྲག་ཁྲག་ཡིན་ན་ཨ་ནི་ང་ཚོ་ཨིན་ཀམ་འདི་དཀོན་མཆོག་གསུམ་སོ་སོ་བོད་གཞུང་ལ་ཕན་ཐོགས་ཀྱི་རེད་བ། འདི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་རེད་བ་ང་ཚོ། ཨ་ནི་ང་ཚོ་འདི་ཚོ་རེད་མ་རེད། ང་ཚོ་ནི་དེ་ནས་གཞུང་གི་ཕོགས་འདི་ཚོ་རག་ན་ད་ཡག་པོ་རེད་བ། འདི་ལ་པེ་ཤ་ཐེབས་པ་ར་གལ་སྲིད་ཕོགས་ཏིས་ཅིག་བཀག་སོང་ནས་ཨེཊ་ལིསཊ་ང་རང་ཚོ་ཨོ་ནིའུ་ཡོག་ནས་མི་ལི་ཡན་1་ང་ཚོ་གི་བཙན་བྱོལ་སྒྲིག་འཛུགས་ལ་ཕན་ཐོགས་རེད་ད། ཨོ་ཁེ་ན་ཌ་ནས་མི་ལི་ཡན་འདི་ག་ཅིག་ཕན་ཐོགས་རེད། ཨ་ནི་འདི་ནང་བཞིན་ཡུ་རོབ་ནས་དེ་འདྲས་ཕན་རག་ན་ང་རང་ཚོ་གི་བོད་པའི་གི་བཙན་བྱོལ་སྒྲིག་འཛུགས་དེ་ང་རང་ཚོ་བོད་པ་རང་གིས་ངས་བསྐྱང་ཐུབ་ཀྱི་རེད་བསམ་གྱི་འདུག་དེ་འདྲའི་སོང་ཙང་རྩིས་འདི་ཏག་ཏག་བྱེད་རོགས་གྱིས། རྩིས་འདི་ཏག་ཏག་མེད་པའི་རྐྱེན་གྱིས་ང་ཚོ་འཐུས་ཤོར་རྐྱང་རྐྱང་འགྲོ་གི་རེད། འདི་ནས་བུས་བཏང་ཕི་ནས་བུས་བཏང་ང་རང་ཚོ་རྐང་པ་ལངས་མ་ཐུབ། ཨ་ནི་ཆོ་མེད་ཁྱོར་འདི་སོང་ཙང་ད་རྩིས་ཁྲ་འདི་ཡག་པོ་བྱེད་ནས་ད་ལོ་ང་ཚོ་ཚང་མ་ནིའུ་ཡོག་མི་མང་ཚོ་རྩིས་ཁྲ་འདི་སྒང་ལ་ཤུགས་ཤིག་རྒྱག་རོགས་གྱིས། འོས་ཤོག་སུ་ལ་བླུག་ན་བླུག་འདོད་པ་བྱེད། ང་ཕྱིན་ཁོ་རང་ངས་ལབ་ཡ་མེད། སོ་སོ་མ་འོངས་པ་སྲིད་སྐྱོང་སུ་ཅིག་ལངས་ཀྱི་ནས་སོ་སོའི་འདོད་པ་སྒང་ལ་བླུག་ཡ་རེད། ཡིན་ནའི་རྩིས་ཁྲ་འདི་ལ་དོ་སྣང་ཡག་པོ་གནང་རོགས་གནང་། འདི་ངེད་ཀྱི་རེ་འདུན་ཡིན། ད་ང་རང་གི་ག་ལ་གང་འཚམ་ངས་མགོ་ཚོས་སོང་། འདི་རྩིས་ཁྲ་འདི་གཙང་མ་བྱས་ན་ཨ་ནི་འགྲིག་འགྲོ་གི་རེད་ད། ཨ་ནི་མུ་མཐུད་ནས་འགྲོ་གི་རེད་བ། ཨ་ནི་མུ་མཐུད་ནས་གཙང་མ་ཆགས་སོང་ན་ཨ་ནི་ང་ཚོ་བུ་ལོན་འདི་སེལ་འགྲོ་གི་རེད། དཀོན་མཆོག་གསུམ་ལོ་གཉིས་གསུམ་ནས་ང་ཚོ་བུ་ལོན་སེལ་གྱི་རེད་ད། ཨ་ནི་དེ་འདྲས་ང་ཚོ་བཙན་བྱོལ་སྒྲིག་འཛུགས་ལ་ཕན་ཐོགས་ཡ་དུས་ཚོད་ཞིག་སླེབས་ཀྱི་རེད། དེ་འདྲས་སོང་ཙང་ཚང་མ་ལོ་ཤུགས་རྒྱག་རོགས་གནང་། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་རྩིས་ཁྲ་དེ་སྒང་ལ་དགའ་པོ་ཉེ་པོ་མ་ལྟ་རོགས་གྱིས། སྤུན་ཀྱག་དེ་འདྲས་མ་ལྟ་རོགས་གྱིས། ལུང་པ་གཅིག་པ་ལ་མ་ལྟ་རོགས་གྱིས། འདི་གང་སྐུ་བྱོན་མ་རེད། ང་ཚོ་ཤི་དུས་ཀྱི་ལས་སླ་ཡ་ར་དྲང་པོ་དྲང་བཞག་ཞིག་འགྲོ་ནས་རྩིས་དེ་ཏག་ཏག་ཅིག་བྱེད་ཐུབ་སོང་ན། ཨ་ནི་ང་ཚོ་སྤྱི་ཁང་འདི་ཡག་པོ་ཆགས་ན་ཨ་ནི་ང་ཚོ་སྤྱི་ཁང་ནི་མ་འོངས་པ་ཨིན་ཀམ་ཡོང་ས་གཏེར་དཔོན་ཅིག་ཆགས་ཀྱི་རེད་ད། ལོ་ཁ་ཤས་ད་ལྟ་ང་ཚོ་པེ་ཤ་འདི་ལོ་གཉིས་གསུམ་ནས་ང་ཚོ་གཙང་མ་བཟོ་ཐུབ་ཀྱི་རེད། ང་ཚོའི་འགྲོ་སྟངས་ཏག་ཏག་བྱས་རྩིས་དེ་ཏག་ཏག་ཅིག་ཡོད་སོང་ན་གཞུང་ནས་གྷི་རན་ལེན་ཡ་ད་ཆ་ཚང་ཏག་ཏག་འགྲིག་གི་རེད་བསམ་གྱི་འདུག་ང་ནི་ཨི་གེ་ཅིག་འདི་སླེབས་འདུག་འདི་ཚར་སོང་ན། ཨ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ནི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ཞུས་སོང་། ཨ་ཙི་ང་རང་སྐྱབས་མགོན་རིན་པོ་ཆེ་ད་ལྟ་འདི་ལ་ང་ཚོ་ལ་སྤྱི་ཁང་ནང་ལོགས་ལ་འབུམ་5་ང་རང་ཚོ་ལ་ཡང་མ་རྩ་སྐུ་མདུན་ཁོང་གི་བྱིན་རླབས་དེ་ང་ཚོ་ལ་ཡོད་རེད། ད་འདི་ཕར་ཕན་ཐོགས་ན་ག་འདྲ་ཡག་པོ་འདུག་འདི་ཡང་སྐུ་མདུན་ཁོང་བསྡད་པའི་རིང་ལ་བཞུགས་པའི་རིང་ལ་ཨ་ཙི་སྐུ་མདུན་ཁོང་ལ་ཨོ། ནིའུ་ཡོག་དང་ནིའུ་ཇར་སི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནས་ཡང་ཨ་ནི་ང་ཚོ་བུ་ལོན་སྤྲད་ཚར་ཚང་མ་ཚར་ནས་ཨ་ནི་མི་ལོན་འདི་འདྲས་བྱས་ནས་བཙན་བྱོལ་གཞུང་ལ་སྒྲིག་འཛུགས་གནང་ན་སྐྱབས་མགོན་རིན་པོ་ཆེ་ཐུགས་ག་ཚོད་མཉེས་པོ་གནང་གི་རེད། འདི་ནང་བཞིན་ལུང་པ་ཚང་མ་གིས་འདི་འདྲས་ཅིག་བྱས་སོང་ན། ང་རང་ཚོ་བོད་པའི་མི་གིས་ང་རང་ཚོ་གི་གཞུང་འདི་བླངས་ཐུབ་ཀྱི་རེད། འདི་ངས་རེ་བ་རྒྱག་གི་ཡོད། ཚང་མ་ལོ་ལ་ཡང་བསམ་བློ་ཡག་པོ་བཏང་རོགས་གནང་། ཆོལ་ཁ་ཆོས་ལུགས་མ་ལྟ་རོགས་གྱིས། ཨ་ནི་ལྟ་བ་ལངས་ཕྱོགས་འདི་མ་ལྟ་རོགས་གྱིས། འདི་ང་ཚོ་ལྟ་བ་ལངས་ཕྱོགས་འབྲེལ་བ་ཅི་ཡོད་མ་རེད། ནིའུ་ཡོག་གི་རྩིས་ཁྲ་ལ་ལྟ་བ་ལངས་ཕྱོགས་ལ་འབྲེལ་བ་ཡོད་མ་རེད། ཆོལ་ཁ་ཆོས་ལུགས་ལ་འབྲེལ་བ་ཡོད་མ་རེད། ནིའུ་ཡོག་ལ་ཡོད་ཚད་ཐམས་ཅད་ཆོལ་ཁ་ཆོས་ལུགས་སུ་ཡིན་ནའི་འདི་ང་རང་ཚོ་ནིའུ་ཡོག་གི་སྤྱི་ཁང་རེད། འདི་འདྲའི་སོང་ཙང་བསམ་བློ་ཡག་པོ་ཞིག་བཏང་རོགས་གནང་། འདི་ངས་ཀྱི་ཁྱེད་ཚོ་ལ་ཡང་རེ་འདུན་ཅིག་ཡིན། ཨ་ནི་མ་འོངས་པ་འདི་ཡིན་གཅིག་མིན་གཅིག་རྩིས་ཁྲ་རྩིས་ལེན་འདི་ལ་ཡང་དོ་སྣང་ཡག་པོ་ཞིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་གཟིམ་འཇག་གནང་དགོས་ཡང་ང་ད་ད་ལྟའི་ཆུ་ཚོད་8་དང་ཕྱེད་ཀ་ཆུ་ཚོད་ཕྱེད་ཀ་ཡང་མགྱོགས་ཨ་ནི་སྐུ་མདུན་བཀའ་སློབ་ཏོག་ཙམ་ཅིག་ཉན། ཨ་ནི་ཉལ་ཡིན། ཨ་ནི་མ་ཎི་ཏོག་ཙམ་ཅིག་བསགས། ད་མ་ཎི་ཞེ་པོ་བསགས་ཐུབ་མི་འདུག་ཡ། མ་ཎི་བསགས་ཀྱི་བསགས་ཀྱི་ཊི་ཝི་ལྟ་གི་ལྟ་གི་སྐུ་མདུན་བཀའ་སློབ་ཉན་གི་ཉན་གི་གཉིད་ཆ་ཅིག་ཅིག་དེ་ལ་ཡང་སེམས་ལ་སེམས་པ་ཡ་ཡོད་སྐྱིད་པོ་འདུག་དྲང་པོ་བཤད། མ་རེད། ཡང་སྐྱིད་པོ་བཏང་དུས་འགྲོ་བར་དང་ཁེ་བཟང་རེད་སུ་བྱས་སྐྱིད་པོ་བཏང་། ཁེ་གོ་བྱས་མ་རོ། ཨོ་ཁེ། ཨེ་ནི་ཝེ་ཚང་མ་ལོ་ལ་ཡ་གཟིམ་འཇག་གནང་དགོས་པ།